མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་ཡི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་བ་འདི་ཀློག་འདོན་བཟོ་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་11པ། དེ་ནས་མི་རིང་བར་ཨུ་ཡུག་ཕུ་མདའི་སྐྱེ་བོ་རྣམས་ཀྱིས་གདན་འདྲེན་པ་སླེབས། བསུ་བ་ལྟད་མོ་མི་ཚོགས་ཆེར་བྱུང་། ཨུ་ཡུག་གེར་སྔོན་བསམ་ཚུལ་སྡང་མ། སྲིན་འདུས་སོགས་ཨུ་ཡུག་སྟོད་སྨད་བར་གསུམ་ཐམས་ཅད་དུ་བྱོན་ཏེ་ཆོས་ཀྱི་འཁོར་ལོ་བསྐོར། སྐྱེ་བོ་མཐའ་ཡས་པ་རྣམ་དཀར་ལ་བཀོད་དེ་བྱང་ཆུབ་ཀྱི་རྒྱུད་སྨིན་པར་མཛད། ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་མཛད་པས། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དག་ནས། སྟོང་ཉིད་སྙིང་རྗེའི་ཟུང་འཇུག་གི་ཉམས་མྱོང་མཐར་ཕྱིན་པའི་སྐལ་ལྡན་གྱི་སློབ་མ་2000ཙམ་བྱུང་། དེ་དག་གི་ཚེ་ཡང་འཇའ་དང་མེ་ཏོག་གི་ཆར་རྒྱུན་མ་ཆད། བུམ་ཆུ་ཁོལ་ཞིང་ལུད་པ་དང་གཏོར་མ་ལ་མེ་འབར་ནས་འོད་ཀྱི་ལོང་བ་གསལ་བ་སོགས་ཡ་མཚན་མཐའ་ཡས། གེར་སྔོན་དུ་བཞུགས་ཚེ། ཉི་མ་དགུང་ཁ་གཅིག་བུད་མེད་དཀར་མོ་གསེར་གཡུ་དར་ཟབ་ཀྱིས་བརྒྱན་པ། ལག་ན་མདའ་དར་དང་མེ་ལོང་འཛིན་པ་གཅིག་བྱུང་ནས་ཕྱག་དང་བསྐོར་བ་བྱས་ཏེ། ངེད་ནི་རྡོ་རྗེ་གཡུ་སྒྲོན་མ་ཞེས་བགྱི་བ། དམ་ཅན་སྐྱེས་བུ་ཆེན་པོའི་ཆུང་མ་ལགས། ཉིད་གདན་འདྲེན་དུ་ཡོང་ཟེར། དེའི་རྗེས་སུ་བྱོན་པས། གེར་སྔོན་གྱི་བྲག་རི་དེ་ལ་སྔར་མེད་པའི་སྒོ་གཅིག་ཁྲིགས་སེ་འདུག་ནས། དེ་ཕྱེ་བའི་ནང་ན་ནས་ཚང་མེ་ཏོག་རྒྱས་པའི་དབུས་སུ་རིན་པོ་ཆེའི་ཁང་བཟང་བཀོད་པ་ཕུན་སུམ་ཚོགས་པ་གཅིག་འདུག་དེར་དམ་ཅན་འཁོར་བཅས་བྱུང་ནས་བསྙེན་བཀུར་ཆེར་བྱས། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་དམ་ཅན་ལ་རྟ་མགྲིན་དང་ཕྱག་ན་རྡོ་རྗེའི་དབང་གནང་དུས་ཀྱི་དཀྱིལ་འཁོར་དམ་རྫས་དང་བཅས་པ། གཞན་ཡང་ཆོས་ནོར་གྱི་གཏེར་ཁ་མང་བོ་གཟིགས་ཕུལ། དེ་ནས་བླ་མ་ར་ཆེན་གྱིས་དམ་ཅན་འཁོར་བཅས་ལ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་བསྐུར་མཛད། དབང་ཡོན་དུ་གསེར་མཛོད་ཁལ་100ཕུལ། ཞག་གསུམ་བཞུགས་ཏེ་སླར་བྱོན། ཨུ་ཡུག་ཕུ་མདའ་བར་གསུམ་གྱི་སྐྱ་སེར་ཐམས་ཅད་ལ་གསེར་འགྱུར་གྱིས་གསེར་གྱི་བཀའ་འགྱུར་དང་གསེར་སྐུ་ཆེ་ཕྲ་དུ་མ་བཞེངས། ཨུ་ཡུག་ཕུ་དཀར་དུ་བཞུགས་ཚེ་རླུང་རྟ་མཆེད་བདུན་གྱི་སྲོག་སྙིང་ཕུལ། སྲིན་མོ་སྤུན་གསུམ་འདུལ། དེར་ཆིབས་པ་གཅིག་གི་སོ་ལ་ལྷ་སྐུ་དང་རིང་བསྲེལ་མང་དུ་བྱུང་། དེ་ནས་མྱང་སྟོད་མྱང་སྨད་མྱང་གཞུང་ལ་སོགས་པར་སོ་སོའི་བླ་མ་དང་བཙད་པོ་དང་དགེ་འདུན་དང་སྦྱིན་བདག་ཐམས་ཅད་ཀྱིས་སྤྱན་དྲངས་ཏེ་བྱོན། སྐྱེ་བོ་དཔག་ཏུ་མེད་པ་དམ་པའི་ཆོས་ཀྱིས་བཏུལ། དགེ་འདུན་ཐམས་ཅད་ཀྱང་ཕྱི་འདུལ་ཁྲིམས་དང་ནང་བསྐྱེད་རྫོགས་ཀྱི་ཉམས་ལེན་ལ་བསྒྱུར། མྱང་སྟོད་སྨད་བར་གསུམ་ནས་སློབ་མ་གཏན་མ་ངེས་པ་3000ལྷག་ཙམ་འདུས་པ་ལ་དབང་དང་གདམས་པ་གནང་བས། བསྐྱེད་རྫོགས་ལ་བརྟན་པ་ཐོབ་ཅིང་གྲགས་པ་བྲན་དུ་འཁོལ་བའི་རྡོ་རྗེ་འཛིན་པ་འབའ་ཞིག་བྱོན། དེའི་ཚེ་བླ་མའི་སྐུ་མདོག་བཻ་ཌཱུརྱའི་མདངས་སུ་སྣང་ཞིང་རྣལ་འབྱོར་བའི་ཆ་བྱད་རས་པའི་རྒྱན་གསོལ་བར་ཐམས་ཅད་ཀྱིས་མཐོང་། རྩི་ཤིང་ནགས་ཚལ་དང་ས་རྡོ་རི་བྲག་ཐམས་ཅད་ལས་ཆོས་ཀྱི་སྒྲ་ཨུ་རུ་རུ་གྲགས་པ་ཞག་བདུན་དུ་བྱུང་། མེ་ཏོག་དམར་པོའི་ཆར་ཡང་ཡང་བབས། དཔོན་ཀུན་གསལ་བྱ་བ་མཛེ་ནད་ཀྱིས་ཁྱེར་བ་གཅིག་ཡོད་པ་ལ་དབང་དང་གདམས་པ་གནང་ནས་སྒོམ་དུ་བཅུག་པས། ལོ་གཅིག་ནས་མཛེ་ཡུལ་བུད། དེའི་གཏང་རག་ཏུ་གཡུ་དམར་མེ་ཏོག་སྤུངས་པ་བྱ་བ་དངུལ་སྲང་600རི་བ་གཅིག་ཕུལ། ཞེས་ཁྱིམ་སྤངས་ནས་སྒྲུབ་པ་ལ་བཞུགས་པས། གྲུབ་ཐོབ་བཟང་བོ་གཅིག་བྱུང་སྟེ། འགྲོ་དོན་རྒྱ་ཆེར་མཛད་ནས་མཐར་རྒྱ་བོད་དུ་ཡལ། གཙང་ཚ་ལྕམ་བྱ་བའི་བུད་མེད་གཅིག་ཡན་ལག་བསྐུམས་ནས་ཡོད་པ་ལ། བླ་མ་ར་ཆེན་བྱོན་ནས་དབང་དང་གདམས་པ་གནང་བས་རིམ་གྱིས་ནད་དྲག་ནས་གྲུབ་པ་ཐོབ་སྟེ་འདོད་དགུར་བསྒྱུར་བའི་གཟུགས་ཅན་དུ་གྱུར། ཞེས་འགྲོ་དོན་རྒྱ་ཆེར་མཛད་ནས་ཨོ་རྒྱན་དུ་བཞུད། དེ་ནས་མཐོང་ཐོས་དྲན་རེག་གི་སེམས་ཅན་མང་པོའི་དོན་མཛད། འབུལ་བ་ཡང་གསེར་དངུལ་གོས་དར་མར་ནས་སྣམ་རས་ཀྱིས་མཐའ་བརྟེན་པའི་དཀོར་ནོར་ཁྲི་ར་ཅན་མང་དུ་བྱུང་། དེ་ཐམས་ཅད་ཀྱང་འབུར་སྐུ་དང་ཐང་ཀ་བཞེངས་པ་དང་གསུང་རབ་བཞེངས་པ་དང་གཙུག་ལག་ཁང་རྙིང་བ་རྣམས་ཀྱི་ཞིག་གསོ་དང་གསར་བ་བཞེངས་པ་དང་བླ་མ་དང་དགེ་འདུན་གྱི་ཞབས་ཏོག་དང་ངན་སློང་གི་སྦྱིན་གཏོང་ལ་སོགས་པའི་རྣམ་འགྱུར་གྱི་རྒྱུ་འབའ་ཞིག་བཏང་སྟེ། བྲེ་གང་ཡང་ལོག་འཚོ་ལ་མ་སོང་བར་མཛད། དེ་ནས་སྟོང་ཕྱིར་འབྲོག་པ་རྣམས་ཀྱིས་སྤྱན་དྲངས་ཏེ་བྱོན། སྦྲ་དཀར་ནག་70ཐམ་པ། འབྲི་བཞོན་300། གཡག་800། ཁྱི་གསུམ་རྣམས་ཕུལ། དེ་དག་ལ་ཆོས་གསུངས་པས་སྡིག་སྤོང་དགེ་སྒྲུབ་བྱེད་པ་མང་དུ་བྱུང་། དབང་ཁྲིད་ཀྱི་སྨིན་གྲོལ་དུ་འགྱུར་བའི་སློབ་མ་ཡང་100ལྷག་ཙམ་ཐོན། འོ་མ་ལྷུང་བཟེད་གང་བ་ཕུལ་བ་ལ་བྱིན་རླབས་མཛད་པ་རོ་མཆོག་བརྒྱད་ལྡན་གྱི་ལྷའི་བདུད་རྩིར་གྱུར། དབུལ་བ་ལ་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་གཟུགས་བརྙན་ཤར། སྐྱེ་བོ་ཐམས་ཅད་ཀྱིས་ཞག་བདུན་དུ་མཐོང་ཀྱང་མ་སྲིད་པའི་རྫུ་འཕྲུལ་བསྟན། ལྷ་མོ་རྡོ་རྗེ་རབ་བརྟན་མས་གསོལ་བ་བཏབ་པ་ལྟར། རྒྱུན་གོང་དུ་བྱོན་ནས་ཆོས་འཁོར་ཆེན་པོ་མཛད། སྐྱེ་བོ་མང་བོ་དགེ་བ་ལ་བཀོད། ལྷ་འདྲེ་མི་གསུམ་ལ་དབང་དང་གདམས་པ་གནང་སྟེ་གྲུབ་ཐོབ་མཐའ་ཡས་པ་བྱུང་། སྣར་གྱི་ལྷ་མོ་ཆེར་ཡང་བྱོན་ཏེ་འགྲོ་དོན་རྒྱ་ཆེར་བསྐྱངས། ཆོས་དང་ཟང་ཟིང་གི་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་བྱུང་། མཚན་མི་ཚ་བོ་བྱ་བའི་དགེ་སློང་བཟང་བོ་གཅིག་མི་ཁྱིའི་ནད་ཀྱིས་བཏབ་སྟེ། མལ་སར་ལུས་ནས་ཟླ་བ་བཞི་ཙམ་སོང་བ་ཐམས་ཅད་ཀྱིས་འཆི་བར་ཐག་བཅད་པ་ན། བླ་མ་ར་ཆེན་གྱིས་དབང་དང་གདམས་པ་གནང་སྟེ། ནད་གདོན་སྐར་ཁུང་མའི་དམིགས་པ་སྒོམ་དུ་བཅུག་པས། ཞག་གསུམ་ན་ཆུ་ཐམས་ཅད་རྡོལ་ཏེ་ནད་སངས་དྲག་ལ་སོང་། དེར་ངོ་མཚར་སྐྱེས་ནས་ཡོ་བྱད་ཅི་ཡོད་བླ་མ་ལ་ཕུལ་ནས་རྩེ་གཅིག་ཏུ་བསྒོམས་པས་རྟོགས་པ་ཁྱད་པར་ཅན་སྐྱེས། ཞེས་སློབ་མ་དཔུང་མེད་སྨིན་གྲོལ་ལ་བཀོད་པའི་མཐར། དབུ་བཙུགས་ནས། འོད་རྫ་མ་ཙམ་ཞིག་ནམ་མཁའ་ལ་སོང་བའི་མུར་མྱ་ངན་ལས་འདས། ཐུགས་ལྗགས་སྤྱན་གསུམ་ལ་རིང་བསྲེལ་མང་དུ་བྱོན་ནོ། ཧ་བོ་གངས་བཟང་དུ་དབེན་པ་མཛད་པ་ན། གནོད་སྦྱིན་གངས་བཟང་གིས་ཆོ་འཕྲུལ་ཆེར་སྟོན་དུ་བྱུང་བ་ལ། སྡིགས་མཛུབ་མཛད་པས་གངས་རི་མགོ་མཇུག་ལྡོག། དེར་གནོད་སྦྱིན་འཁོར་གྱིས་སྐྲག་སྟེ་བཟོད་པར་གསོལ་བས་སླར་དྲང་བོ་གྱུར། དེ་ནས་རྒྱ་གྲོང་དུ་བྱོན་ནས། ཆོས་དང་ཟང་ཟིང་གི་སྒོ་ནས་འགྲོ་དོན་རྒྱ་ཆེར་མཛད། རྒྱ་ལུང་ཆོས་གྲགས་དང་། རྒྱ་དར་མ་སེང་གེ་བྱ་བ་གཉིས་ཀྱིས་རྟ་དཀར་པོ་སྟོང་ལ་གྲགས་བྱ་བ་གཅིག་སྒ་དང་བཅས་པ་ཕུལ་ནས། ངེད་གཉིས་དང་པོ་མཚན་ཉིད་པའི་དགེ་བཤེས་ལགས། མཁས་པ་མང་པོ་རྩོད་པས་ཕམ་པར་བྱས་ཏེ། འཆི་བའི་ཚེ་རྐྱེན་ཐུབ་པའི་གདེང་ཞིག་མི་འདུག་ནས། རྒྱ་ཕུར་བུ་དང་། གཏེར་སྟོན་བཟང་པོ་གྲགས་པ་ལ་རྫོགས་པ་ཆེན་པོ་དང་། སྒྲུབ་སྐོར་མང་དུ་བྱས་ནས། སྒོམ་ལོ་བྱས་ཀྱང་སྣང་བ་ཤུགས་ཆེ་བས་རང་སྟོང་དང་མི་འགྲོ་འདུག། ཁྱེད་ལོ་ཙཱ་བ་མཁས་པ་ཆེན་པོ་ཡིན་འདུག་པས། བདག་ཐུགས་ཀྱིས་བཟུང་དུ་གསོལ་ཟེར་བ་ལ། བླ་མས་མགུར་བཞེངས་པ། ཨ་ཡང་མ་སྐྱེས་རང་བྱུང་རིག་པའི་ཡེ་ཤེས་འདི། དེ་ཡོད་མེད་ལ་སོགས་བརྗོད་བྱའི་ཡུལ་ལས་འདས། འདི་ཡོད་པ་མིན་ཏེ་རང་གི་ངོ་བོས་སྟོང་། འདི་མེད་པ་མ་ཡིན་མ་འགགས་རིག་ཅིང་གསལ། འདི་རང་སྟོང་མིན་ཏེ་བདག་འཛིན་ཡུལ་ལས་འདས། འདི་གཞན་སྟོང་མིན་ཏེ་ཤེས་འཛིན་དྲི་མ་མེད། འདི་རྟག་པ་མིན་ཏེ་ཁྱབ་ནས་མཐའ་ཁུངས་མེད། འདི་ཆད་པ་མིན་ཏེ་རྒྱ་དང་ཕྱོགས་མ་ལྷུང་། འདི་སྐྱེ་བ་མེད་དེ་བདག་གཞན་གཉིས་མི་སྣང་། འདི་འགག་པ་མེད་དེ་ཡེ་ཤེས་རང་འོད་གསལ། འདི་གསལ་འཛིན་མེད་དེ་སྒྲུབ་བྱའི་ཡུལ་མ་གྲུབ། འདི་འདུས་མ་བྱས་པ་རང་བཞིན་ལྷུན་གྱིས་གྲུབ། དེ་ངོ་མ་ཤེས་པས་ཕྱི་རོལ་ཡུལ་སྣང་ཤར། དེ་ཉེར་ལེན་ཐོས་པས་ཆགས་སྡང་བདག་འཛིན་སྐྱེ། དེ་བཀག་པས་མི་ཁེགས་འཛིན་མེད་རང་གྲོལ་མཐོང་། དེ་འཁྲུལ་སྣང་དག་ནས་ཡེ་ཤེས་རྒྱུད་ལ་འཆར། མགོན་རྫོགས་སངས་རྒྱས་དང་མ་རིག་སེམས་ཅན་ཡང་། རྒྱུད་དྲི་མའི་སྐྱོན་གྱིས་བཅིངས་དང་མ་བཅིངས་ཡིན། སྐྱོན་དྲི་མ་བྱ་བ་འཛིན་རྟོག་ཉག་གཅིག་ཡིན། དེ་སྤངས་པའི་ཕ་རོལ་སངས་རྒྱས་ལོགས་ན་མེད། ཡར་རྫོགས་སངས་རྒྱས་ལ་དག་པའི་ཡེ་ཤེས་མངའ། བར་རྣལ་འབྱོར་བ་ལ་བདེ་གསལ་མི་རྟོག་སྣང་། མར་སེམས་ཅན་རྣམས་ལ་ཉོན་མོངས་རང་རྒྱུད་བརྐོ། ཚུལ་དེ་དག་ཐམས་ཅད་བྱུང་ཡང་དབྱིངས་ལས་བྱུང་། དེ་ཐིམ་པའི་ཚེ་ཡང་དབྱིངས་ཀྱི་ངང་དུ་ཐིམ། ཀུན་རིག་རྩལ་ཡིན་པས་སྤང་བླང་ཡུལ་ལས་འདས། ཞེས་གསུངས་ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་གནང་ནས་སྒོམ་དུ་བཅུག་པས། བསྒོམ་བྱ་སྒོམ་བྱེད་ཀྱི་འཛིན་པ་དག་ནས་ཉམས་རྟོགས་ཁྱད་པར་ཅན་རྒྱུད་ལ་སྐྱེས་ཏེ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་དངོས་སུ་གཟིགས། ཞེས་སློབ་མ་2000་ཙམ་བསྐྱངས། གདུག་པ་ཅན་མང་དུ་འདུལ། རྒྱ་ཆོས་གྲགས་འཇའ་ལུས་སུ་གཤེགས་ཤིང་རྒྱ་དར་སང་ཚེའི་རིག་འཛིན་བརྙེས། གཞན་ཡང་འདིར་སྟོད་སྨད་ཤིང་མང་ལྕགས་པོ་རྩེ་སོགས་ཡུལ་གྲུ་དུ་མར་བྱོན་ནས་དབང་དང་གདམས་ངག་བསླབ་པ་སྦྱིན་པ་གསུམ་གྱི་སྒོ་ནས་སྐྱེ་བོ་མང་པོ་བྱང་ཆུབ་ཏུ་བཀོད། འཁྲུག་པ་རྣམས་བསྡུམས། རྩོད་རྣམས་བཏོན། གཙུག་ལག་ཁང་དང་རྟེན་གསུམ་མང་དུ་བཞེངས། དབང་མཛད་པའི་ཚེ་འཇའ་དང་མེ་ཏོག་གི་ཆར་དཔག་མེད་བྱུང་། སྤོས་ཀྱིས་བཏུལ་བའི་རྩེ་མོ་ལ་གསེར་གྱི་ཡི་གེ་རང་སྒྲ་སྒྲོག་པས་ནམ་མཁའ་ཁྱབ་པ་སོགས་ཡ་མཚན་མཐའ་ཡས་ཤིང་། དངོས་གྲུབ་བརྙེས་པའི་སློབ་མ་ཡང་ཡུལ་གྲུ་རེ་རེ་ནས་500་ལ་ཉུང་མཐའ་བྱས་པ་ཐོན། ཤབ་སྨད་ཀྱི་ཐང་དེར་བཞུགས་ཚེ། གཙང་ཕྱོགས་ཐམས་ཅད་དུ་མུ་གེ་བྱུང་བས། ཡུལ་མི་རྣམས་ཀྱིས་བླ་མ་ལ་བཟློག་ཐབས་བྱས་པས། མཛོ་དཀར་པོ་གཉིས་དང་། ཐོང་གཤོལ་གཅིག་ཁྱེར་ཤོག་གསུངས། དེར་བླངས་ཏེ་ཁྱེར་བྱུང་བ་དང་། བླ་མས་ཐང་དེ་རྨོ་བའི་ཚུལ་མཛད། ཕྱག་རྒྱ་མ་པདྨ་ཚལ་ནས་བཏབ་པ་སྐད་ཅིག་དེ་ལ་སྐྱེས་ཏེ་ཐང་དེ་ལོ་ཏོག་གིས་གང་། ལོ་རེ་རེ་ལ་ནས་འབྲུ་ཁལ་མ་བརྒྱ་བརྒྱ་འཕེལ། བྲོ་བ་དེ་ལས་ཞན་པ་མ་བྱུང་བས་མི་ཐམས་ཅད་ཚིམ། འདབ་མ་དང་སོག་མ་ཕྱུགས་ཀྱིས་ཟོས་པས་ཕྱུགས་ཀྱང་ཚིམ་པས་གང་བ་བྱུང་། ནང་བརྔོས་ཀྱང་ནུབ་སྐྱེས། ནུབ་བརྔོས་ཀྱང་ནངས་པར་སྐྱེས་ཏེ། གཙང་སྟོད་སྨད་ཀྱི་མི་ཐམས་ཅད་འདུས་ནས་འབྲུ་བླངས་ཀྱང་། ལོ་གཅིག་ཆུ་སྐོར་དུ་མ་ཟད་པས་མུ་གེ་རང་ཞི་ལ་སོང་ ཞེས་གཙང་སྟོད་པ་རྣམས་ཀྱིས་བདག་གིར་བཟུང་ནས་འཐབ་རྩོད་བྱས་པས། དེ་མན་ཆད་རྒྱུན་ཆད་དོ། ད་ལྟ་ཡང་ས་དེ་ལ་གནས་ཐང་དུ་གྲགས། ཆུ་བོ་རུ་ཞུགས་ཚེ། གཏེར་སྟོན་བྱང་ཁྲོམ་ལ་ཨོ་རྒྱན་རིན་པོ་ཆེས་ལུང་བསྟན་ནས་དེར་མཇལ་དུ་བྱོན། ཁོང་རང་གི་གཏེར་ཆོས་རྣམས་གཟིགས་ཕུལ་བས་བླ་མའི་ཞལ་ནས། ཆོས་འདི་རྣམས་ཁྱོད་རྣམ་སྨིན་སངས་རྒྱས་ཡེ་ཤེས་སུ་འགྱུར་བའི་ཚེ། ང་རྒྱ་གར་གྱི་སློབ་དཔོན་གཙུག་ལག་དཔལ་དགར་སྐྱེས་ནས་ཁྱོད་ལ་གདམས་པ་མང་དུ་བྱིན་པ་དེ་ཡིན་དྲན་ནམ་གསུངས་པས། ཅི་ཡང་མ་དྲན་ལགས་ཟེར། དེར་བླ་མའི་ཞལ་ནས། ཁྱོད་མངལ་གྲིབ་ཀྱིས་མནན་ནས་འདུག་པས་དེ་སྦྱོང་དགོས་གསུངས་ནས། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་བསྐུར་མིག་དར་ཕྱེ་བའི་ཚེ། སྔར་མེད་པའི་ཡུལ་གྲོང་གི་བཀོད་པ་མང་བོ་མཆོད་རྟེན་དང་བཅས་པ་མཐོང་། བསམ་བློ་བཏང་བས་རྒྱ་གར་གྱི་ཡུལ་ཡིན་པར་ཤེས། དེས་རྐྱེན་བྱས་སྔོན་གྱི་གནས་མང་བོ་གསལ་བར་དྲན། དེ་ནས་དབང་རྫོགས་པའི་ཚེ། བླ་མའི་ཐུགས་ཀ་ནས་འོད་འཕྲོས་ནས་ལུས་ལ་ཕོག་པར་མཐོང་བའི་མུར། ལུས་ཚ་སང་སོང་ནས་བརྒྱལ། བརྒྱལ་སོང་བ་ན། ཟག་པ་མེད་པའི་མངོན་ཤེས་དང་རྫུ་འཕྲུལ་ཐོབ། བླ་མའི་སྐུ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་དུ་གཟིགས། བླ་མས་གཏེར་ཁྲོམ་བསྣམས་ནས་གཏེར་སྟོན་ལ་དབང་མཛད་པས། ཆོས་ཐམས་ཅད་ཀྱི་ཚིག་དོན་རྒྱུད་ལ་ཤར། བླ་མ་གཙུག་ལག་དཔལ་དགེ་དང་འཇམ་དཔལ་ཚེ་བདག་གཉིས་སུ་རེས་མོས་ཀྱིས་མཇལ། དེ་ནས་བླ་མ་ཉིད་ཀྱིས་གཏེར་སྟོན་ལས་ཚུར་ཡང་དབང་གསན། དེ་ནས་ཉི་མ་གཅིག་ཐང་དཀྱིལ་ན་ཡར་དཔོན་སློབ་རྣམས་སྐྱོ་སངས་ལ་ཕེབས་པ་དང་། ཆུ་དཀོན་པར་བྱུང་བ་ལ། བླ་མ་ར་ཆེན་གྱིས་ངའི་ཡུལ་འདིར་ཆུ་མིག་བརྒྱ་རྩ་བརྒྱད་འབྱུང་བར་བྱའམ་གསུངས་པས། གཏེར་སྟོན་གྱི་ཕྱག་ཕྱི་བ་གཅིག་ན་རེ། བརྒྱ་རྩ་བརྒྱད་མི་དགོས་གཅིག་འདོན་པར་ཞུ་ཟེར་བ་ལ། བླ་མ་ཅུང་ཟད་མ་དགྱེས་པའི་ཚུལ་གྱིས་ཞབས་ས་ལ་བརྡབས་པས། དེར་ཆུ་རྡོལ་བ་དེ་ད་ལྟ་ཡང་ཡོད། དེ་ནས་མཚོ་སྒོའི་གདན་འདྲེན་པ་བྱུང་བས་དེར་བྱོན། ཁྲོམ་ཁྲི་ཕྲག་གསུམ་ཙམ་ཚོགས་པ་ལ་ཆོས་འཁོར་ཆེན་པོ་མཛད་པས་ཉ་བ་དང་ཆ་ར་བ་མང་བོ་སྡིག་བཤགས་ཕུལ། ཁ་ཏོན་བྱེད་པ་དང་སྲོག་ལ་ཚེ་ཐར་གཏོང་བ་དང་། ཉ་སྟོང་བརྒྱད་གསུམ་སྲུང་བའི་དམ་བཅའ་བྱས་པ་མཐའ་ཡས་པ་བྱུང་། མང་བོ་ཞིག་རང་བྱུང་བསྙེན་རྫོགས་སུ་བསྒྲུབས། མཚོ་སྒོ་བ་བསོད་ནམས་འབར་བ་བྱ་བས་ཐོག་དྲངས་པའི་སློབ་མ་3000་ཙམ་ལ་དབང་ཁྲིད་གནང་བས། རླུང་སེམས་དབྱེར་མེད་ཀྱི་རྟོགས་པ་མཐར་ཕྱིན་པ་ཤ་སྟག་བྱུང་། དེའི་དཀྱིལ་འཁོར་གྱི་རྡུལ་ཚོན་མཚོ་ལ་ཕྱག་སུ་བྱོན་པ་ན། མཚོ་བདག་མོ་སྔོ་སངས་སྦྲུལ་གྱིས་བརྒྱན་པ་གཉིས་བྱུང་ནས། མེ་ཏོག་དང་དུང་གཡས་འཁྱིལ་དང་ཤེལ་མང་དུ་ཕུལ་ནས། རྡུལ་ཚོན་སྤྱི་བོར་ཁྱེར་ཏེ་སླར་མཚོ་ལ་ཐིམ་པ་ཀུན་གྱིས་མཐོང་། ཚུར་ལམ་གླང་ང་གླང་གི་ལྟོང་ལ་སྨིན་རུབ་པ་ན། བླ་མ་སྐུ་ཉིད་ནས་ཕུར་བ་བཏོན་ཏེ་ས་ལ་བརྡབས་པས། ཁང་བཟང་དང་ཡོ་བྱད་སྣ་ཚོགས་བྱུང་། དེ་ནུབ་དེར་བཞུགས་པའི་དཔོན་སློབ་ཐམས་ཅད་ལ་བཟའ་བཏུང་སོགས་ཅི་འདོད་དུ་ལོངས་སྤྱོད་རྒྱུ་བྱུང་། ནངས་པར་ཚ་ང་གསུམ་པ་དང་ཕུར་བུ་བཏོན་པས། ཁང་བ་དང་ཡོ་བྱད་རྣམས་འཇའ་ཡལ་བ་ལྟར་སོང་བས་ཀུན་ཡ་མཚན་དུ་གྱུར། དེ་ནས་ལྷ་ཕུ་གངས་སུ་ཕེབས་ཏེ་རེ་ཞིག་དབེན་པ་མཛད། ཇོ་མོ་གངས་དཀར་མས་ཞབས་ཏོག་བྱས། འོ་ཅག་ཚོར་མིན་གྱིས་ཕྱི་རུའི་བུམ་པ་མུ་ཏིག་གིས་གང་བ་ཞིག་ཕུལ་ནས་སེམས་བསྐྱེད་བྱས། འབྲོང་ཕུར་སྐྱ་སེར་གྱིས་ཁྲོམ་ཆེན་པོ་ལ་དབང་ཁྲིད་མཛད་ཚེ། ལོང་བ་གྲུ་བཟང་བས་ཁྱབ་ཅིང་། འཇའ་སྣ་ལྔའི་བཀྲ་ཤིས་རྟགས་བརྒྱད་ཀྱིས་ནམ་མཁའ་ཁེངས། སློབ་མ་སྒོམ་བཟང་བོ་སྐྱེས་པ་དུ་མ་བྱུང་། དེ་ནས་སྟག་སྣར་ཕེབས། ཆོས་མང་དུ་གསུངས་ཏེ། ཐར་འདོད་མང་བོ་སྨིན་གྲོལ་དུ་མཛད། དབང་གནང་བས་མིག་ལོང་བ་བྱེ་བ་དང་། རྣ་བ་འོན་པ་སོང་བ་མང་བོ་བྱུང་། དེ་རྣམས་ལ་ཁྲིད་བཏབ་པས། རྟོགས་པ་ཤར་ཏེ་འདས་པའི་ཚེ་རང་རྩལ་མ་བྱུང་བ་མེད། དེ་ཚེ་རྟོགས་པ་ཁ་ཆེ་བྱ་བའི་དགེ་བཤེས་ཤིག་ཤིན་ཏུ་མཁས་པ་ཞིག་རྩོད་པ་བྱེད་དུ་ཡོང་བ་ལ། དྲི་མ་མེད་པའི་ལུང་རིགས་ཀྱིས་ལན་མང་དུ་ཕམ་པར་མཛད་པའི་མཐར། རི་ཕན་ཚུན་ཕྱག་གིས་བཟུང་ནས་ཐུགས་སྐུལ་བརྡབས་པས། རི་དེ་གཉིས་རྡུལ་ཕྲ་རབ་ཏུ་སྤུངས་ཀྱིས་སོང་། ཐུགས་སྐུལ་གྱི་སྒྲས་གནམ་ས་གཡོ་བ་ཙམ་གྲགས་པས་དགེ་བཤེས་དྲན་མེད་དུ་བརྒྱལ། དེ་སངས་པ་ན་བློ་སྣ་འགྱུར་བའི་དད་པ་དྲག་པོ་སྐྱེས་ཏེ། སྔར་རྩོད་དུ་ཡོང་བ་ལ་བཤགས་པ་ཕུལ་ནས། དབང་དང་གདམས་པ་ཕྱིར་བྱུང་བ་ལ། སྐལ་ལྡན་དུ་གཟིགས་ནས་རྗེས་སུ་བཟུང་བས། ཐོས་པས་ཕྱིའི་སྒྲོ་འདོགས་ཆོད། བསྒོམས་པས་ནང་གི་སྒྲོ་འདོགས་ཆོད་པའི་སྒོམ་ཆེན་གངས་ཀྱི་སེང་གེ་ལྟ་བུ་གཅིག་བྱུང་སྟེ། ཞེས་འགྲོ་དོན་རྒྱ་ཆེར་མཛད་ནས་མཐར་འཇའ་ལུས་སུ་སོང་ངོ་། དེ་ནས་ཚོང་འདུས་མགུར་མོར་བྱོན་ཏེ་འགྲོ་བའི་དོན་རྒྱ་ཆེར་མཛད། དེའི་ཚེ་གཡུ་ཐོག་དར་བོ་བྱ་བའི་སྨན་པ་མཁས་པ་གཅིག་ན་རེ། ངེད་ཀྱི་གཡུ་ཐོག་ཡོན་ཏན་མགོན་པོ་དེས་འདིར་ཨ་རུ་རའི་ཆར་བབས་པ་ཡིན། ཁྱེད་ཀྱང་རྒྱ་བོད་ཀྱི་བླ་མ་མང་བོ་ལ་ཆོས་ཞུས་ནས་གྲུབ་པ་ཐོབ་པ་ཡིན་འདུག་པས། དེ་རིང་གྲུབ་རྟགས་གཅིག་བསྟན་དགོས་ཟེར་བ་ལ། བླ་མས་དགོངས་པ་མཛད་ནས་གཡུ་དང་བྱུ་རུ་སྨོན་སྲིན་ཙམ་གྱི་ཆར་ཉིན་ཞག་བདུན་དུ་ཕབ་པས། ཚོང་འདུས་ཀྱི་སྐྱེ་བོ་ཐམས་ཅད་དད་པའི་འུར་ལངས་ཏེ་འབུལ་བ་རི་ལྟར་སྤུངས། ཆོས་བྱེད་པ་བསམ་གྱིས་མི་ཁྱབ་པ་བྱུང་བས། སྨན་པ་དེ་ཡང་ཤིན་ཏུ་དད་དེ། ཇ་སུག་རྟ་ཁྲབ། དར་ཟབ་སོགས་ཀྱི་འབུལ་བ་ཆེར་བྱས་ནས་གདམས་པ་ཕྱིར་བྱུང་བ་ལ། དབང་ཁྲིད་མཛད་པས་ མཆོག་གི་དངོས་གྲུབ་བརྙེས་ཏེ་ལྷན་སྐྱེས་ཀྱི་ཡེ་ཤེས་སྒྲིབ་མེད་དུ་མཐོང་། སྨན་དང་ཆོས་ཀྱི་སྒོ་ནས་སེམས་ཅན་མཐའ་ཡས་པའི་དོན་མཛད་པ་ཞིག་བྱོན་ཏེ། ཞེས་སྐུ་འདས་ནས། སྤུར་སྦྱོང་བའི་ཚེ། ཤ་ཁྲག་གི་ཟུར་གཞོམ་མེད་པར་ཐམས་ཅད་འོད་དུ་ཡལ་ནས། མེ་ལྕེ་ལས་འཇའ་ཚོན་འབྱུང་བ་སོགས་ཡ་མཚན་དུ་མ་བྱུང་ངོ་། དེ་ནས་རྒྱལ་རྩེ་སྟོད་སྨད་བར་གསུམ་དུ་བྱོན། ཡུལ་དེའི་སྐྱེ་བོ་ཐམས་ཅད་ཀྱིས་སོ་སོ་ནས་འབུལ་ཞབས་མཐའ་ཡས་པས་མཆོད། སྲོག་སྡོམ་དང་། ཁ་ཏོན་དགེ་སྦྱོར་གྱི་དམ་བཅའ་འབུལ་བ་མང་དུ་བྱུང་། རང་བྱུང་བསྙེན་རྫོགས་ཀྱང་བརྒྱ་ཕྲག་བརྡལ་བ་བསྒྲུབས། དེའི་ཚེ། སྒང་ཨིནྡྲ་དཔལ་བྱ་བ་སྔགས་གསར་མའི་ཐོས་རྒྱ་ཆེ་བ་ཞིག་མཇལ་དུ་བྱུང་བ་ལ། ཁྱེད་ཀྱིས་གསུང་གླེང་མཛད་པས། ཁྱེད་ཚད་ལྡན་བྱས་ན། ཉི་ཟླ་ལྟ་བུའི་ཡོན་ཏན་ཐོབ་འདུག་པ་ལ། ཚུལ་བཞིན་བྱེད་པ་ཤིན་ཏུ་དཀོན་པ་འདི་ཅིས་ལན་ཟེར་བ་ལ་མགུར་བཞེངས་པ། ཀྱེ་མ་རིགས་དྲུག་འགྲོ་བ་རྣམས། མ་རིག་བག་ཆགས་ཤུགས་ཆེ་བས། ཆོས་བཞིན་སྤྱོད་པ་འགའ་ཡང་མེད། གཏན་སྡུག་མི་དགེའི་ལས་ལ་བརྩོན། དེ་ཕྱིར་བཤད་སྒྲུབ་དར་ན་ཡང་། ལས་ཅན་འགའ་ཙམ་མ་ལྷག་པ། ཕལ་ཆེར་རང་རྒྱུད་ཤིང་ལྟར་རིང་། གྲུབ་ཐོབ་ཉུང་བ་དེ་ཙིག་ལགས། རིགས་དྲུག་འགྲོ་བ་གྲངས་མང་ཡང་། ཕ་མ་མ་ཤེས་གཅིག་ཀྱང་མེད། འོན་ཀྱང་ཡིན་པར་མ་ཤེས་པ། སྐྱེ་བ་འདོར་ལེན་བྱས་པས་ལན། ལུས་སྲོག་བསྐྱེད་པའི་ཕ་དང་མས། སྐྱེ་བར་མ་བཟུང་གཅིག་ཀྱང་མེད། འོན་ཀྱང་དྲིན་ཆེར་མི་ཤེས་པ། གཞུང་དང་ཕྱི་ཐག་ཐུང་བས་ལན། ཕ་མའི་དྲིན་ལན་འཇལ་བ་ལས། ལྷག་པའི་དགེ་རྩ་གཅིག་ཀྱང་མེད། འོན་ཀྱང་དྲིན་དུ་མི་གཟོ་བ། ཆོས་ལ་ཡིད་མ་ཆེས་པས་ལན། ཐམས་ཅད་ཕ་མའི་རང་བཞིན་ལ། འཐབ་རྩོད་ཆགས་སྡང་བྱ་ཡུལ་མེད། འོན་ཀྱང་ཡིད་དུ་མི་ཡོང་བ། བདག་འཛིན་རྣམ་རྟོག་རགས་པས་ལན། རང་ཉིད་ཇི་བཞིན་སེམས་ཅན་ཀུན། བདེ་བ་མི་འདོད་གཅིག་ཀྱང་མེད། འོན་ཀྱང་བྱམས་པ་མི་སྐྱེ་བ། ང་ཁྱོད་གཉིས་སུ་བཟུང་བས་ལན། འཁོར་བར་འཁྱམས་པའི་འགྲོ་བ་ལ། སྡུག་བསྔལ་མ་གཏོགས་གཅིག་ཀྱང་མེད། འོན་ཀྱང་སྙིང་རྗེ་མི་སྐྱེ་བ། དོན་སྙིང་ཁོང་ནས་རུས་པས་ལན། གཞན་ཕན་ལྷག་བསམ་མ་སྐྱེ་བར། འགྲོ་བ་སྒྲོལ་ནུས་གཅིག་ཀྱང་མེད། འོན་ཀྱང་ལྷག་བསམ་མི་སྐྱེད་པ། ཚོགས་གཉིས་བསགས་པ་ཆུང་བས་ལན། དམ་ཚིག་སྡོམ་པ་མེད་པ་ལ། ཉམས་རྟོགས་སྐྱེ་བ་གཅིག་ཀྱང་མེད། འོན་ཀྱང་ཚུལ་ཁྲིམས་མི་སྲུང་བ། ཆོས་ཀྱི་གནད་མ་ཤེས་པས་ལན། ལྷའི་ཏིང་འཛིན་མ་བསྟེན་པར། ཐ་མལ་བག་ཆགས་ལྡོག་པ་མེད། འོན་ཀྱང་བསྐྱེད་རིམ་མི་སྒོམ་པ། རེ་དོགས་གཉིས་འཛིན་མང་བས་ལན། རྩ་ཐིག་རླུང་གསུམ་མ་འབྱོར་བར། རྫོགས་རིམ་རྟོགས་པ་ཤར་བ་མེད། འོན་ཀྱང་རྩ་རླུང་མི་སྒོམ་པ། སྲོག་དང་ཐོ་ཅོར་མཐོང་བས་ལན། འཁྲུལ་ངོར་སྣ་ཚོགས་སྣང་ན་ཡང་། བདེན་པར་གྲུབ་པ་གཅིག་ཀྱང་མེད། འོན་ཀྱང་གནས་ལུགས་མི་སྒོམ་པ། དབང་པོ་རྟུལ་བར་འགྱུར་བས་ལན། ལམ་པ་11་གཡང་ཆུང་འདི། དགེ་བཤེས་སྔགས་པའི་དྲིན་ལན་མཛོད། ཅེས་གསུངས་པས་དེ་ཁོ་ན་ལྟར་འདུག་ཟེར་ནས་དད་དེ་ཞབས་སྤྱི་བོར་བླངས། དེ་ནས་ཁོང་གིས་དབུ་མཛད་པའི་སློབ་མ་སྟོང་སྡེ་ཙམ་ལ་དབང་དང་གདམས་པ་གནང་བས། བུམ་པའི་ཁ་ནས་འོད་ཟེར་སྣ་ཚོགས་བྱུང་སྟེ། ནམ་མཁའ་ཐམས་ཅད་འོད་ཟེར་གྱི་དྲ་བའི་སྤྲིན་དུ་འཁྲིགས་པ་ལས། སྐུ་དང་ཡིག་འབྲུ་ཆར་ལྟར་འབབ་པ་སོགས་ངོ་མཚར་དུ་མ་བྱུང་། སློབ་མ་ཐམས་ཅད་གཉིས་སྣང་དག་ནས་སྒོམ་མེད་ཀྱི་རྟོགས་པ་མངོན་དུ་བྱས། དེར་འབུལ་བའང་གསེར་དངུལ་གོས་དར་ཤིང་ཏོག་གི་དྭངས་རྩེ་སོགས་ཁྲི་ར་ཅན་མང་དུ་ཕུལ། དེ་རྣམས་ཀྱང་དཀོན་མཆོག་གི་མཆོད་པ་དང་སྐྱེ་བོའི་སྦྱིན་གཏོང་སོགས་ཀྱི་རྒྱུར་གཏོང་བར་མཛད། དེ་ནས་སྐྱིད་ལུང་དུ་བྱོན་པས། ཟུར་ཆུང་བའི་སློབ་མ་ཡང་མཁན་བྱ་བ་ཀ་ཆེན་བཞིའི་ནང་ཚན་དུ་གྲགས་པ་དེ་དང་མཇལ། དེར་བླ་མ་ར་ཆེན་གྱིས་དར་ཡུག་50་དང་ཇ་ཟུག་100ཉེ་བ་ཕུལ། ཆོས་ཀྱི་གསུང་གླེང་མང་དུ་མཛད། འོན་ཀྱང་ཡང་མཁན་གྱི་ཐུགས་ལ། ར་ལོ་འདིས་ང་ལ་འབུལ་བ་བྱེད་པར་འདུག་ཀྱང་ཕྱག་མི་འཚལ་བར་འདུག་སྙམ་པ་ན། ར་ལོ་ཆེན་པོས་དེ་མཁྱེན་ནས། ངའི་ཕྱག་ཁྱེད་ཀྱིས་མི་ཐུབ་གསུངས་ཏེ། ཁོང་ཚེ་སྒྲུབ་ཅིག་མཛད་ཀྱིན་འདུག་པའི་དཀྱིལ་འཁོར་ལ་ཕྱག་མཛད་པས། བུམ་པ་ཆག་ཚེ་བརྒྱལ། ཆང་ཕོར་དེ་ཇི་ལྟར་བྱས་ཀྱང་གསོ་མ་ཐུབ་སྐད། ཡང་ཏིང་ངེ་འཛིན་མཛད་ནས་བྱིན་གྱིས་བརླབས་པས། བུམ་པ་ཡང་སྔར་ལྟར་སྐྱོན་མེད་དུ་གྱུར། བུམ་ཆུང་དང་ཆང་ཡང་སྔར་ལྟར་གང་། ཚེ་གང་སྔར་ལས་བཟང་བར་གྱུར་ཏེ། འགྱེལ་ཡང་མ་འགྱེལ། ཞིག་ཀྱང་མ་ཞིག་པར་གྱུར་ཏོ། དེར་ཁོང་ངོ་མཚར་སྐྱེས་ཏེ་རང་ལ་རྟེན་མེད་པ་ཙམ་དུ་ང་རྒྱལ་བསྐྱངས། བླ་མ་ཁྲི་མཐོན་པོའི་ཁར་བཞུགས་སུ་གསོལ། བུ་སྟོང་དང་གསེར་གྱི་འབུལ་བ་དུས་ཆེན་བྱས་ནས་གདམས་པ་ཕྱིར་བྱུང་བ་ལ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་གནང་བས། རྟོགས་གྲོལ་དུས་གཅིག་ཏུ་སོང་སྟེ་ཏིང་ངེ་འཛིན་གྱི་སྒོ་དུ་མ་ཐུགས་ལ་འཁྲུངས། ཞེས་འགྲོ་དོན་དཔག་མེད་མཛད་ནས་གཤེགས་པའི་ཚེ། ཞུན་ཐིགས་ལ་འཇའ་དཔལ་དབྱངས་ཀྱི་སྐུ་བྱོན་ཞིང་གདུང་རུས་ལ་བདུད་དང་ཧཱུྃ་གི་ཡིག་འབྲུ་གསལ་བོར་ཕེབས། དེའི་རྐྱེན་བྱས་པས། ཕྱོགས་དེའི་སྐྱེ་བོ་ཐམས་ཅད་དད་པའི་འུར་ལངས་ནས་ཞབས་ཏོག་དང་འབུལ་བ་ཆེར་བྱས། ཐར་འདོད་ཀྱི་སློབ་མ་ཡང་བརྒྱ་ཕྲག་བརྒལ་བ་བྱུང་བར་དབང་ཁྲིད་མཛད་པས་ཉམས་རྟོགས་མཐར་ཕྱིན། དེ་ནས་བྲན་ཡུལ་བ་རིན་ཆེན་གྲགས་ཀྱིས་བྱ་ལར་སྤྱན་དྲངས་ཏེ་ཆོས་འཁོར་བཙུགས། ཁྲོམ་ཆེན་པོ་ལ་སེམས་བསྐྱེད་སོང་བས་སྐྱེ་བོ་མང་བོ་དགེ་བ་ལ་བཀོད། སྡིག་བཤགས་བྱེད་པ་དང་སྲོག་གཅོད་འབུལ་བ་མཐའ་ཡས། དགེ་བཤེས་དབུ་མཛད་པས་སློབ་མ་1000་ཙམ་ལ་དབང་ཁྲིད་མཛད་པས། ཀུན་ལ་རྣམ་པར་མི་རྟོག་པའི་ཡེ་ཤེས་རང་བབས་སུ་ཤར་ཏེ། ཉིན་མཚན་གྱི་སྒྱུ་མ་གཅིག་ཏུ་འདྲེས། དབང་ཁྲིད་ཀྱི་དབུ་བཙུགས་ནས། མཇུག་མ་ཐོན་གྱི་བར་དུ་ཉིན་རེ་བཞིན་འཇའ་དང་འོད་ཟེར་འཁྲིགས་ཤིང་མེ་ཏོག་གི་ཆར་བབས། མཚན་མོ་མཁའ་འགྲོ་མ་མང་པོ་ཕྱག་བསྐོར་བ་བྱེད་ཅིང་གསོལ་བ་འདེབས་པའི་སྒྲ་ཨ་ར་ར་བྱུང་བ་ཀུན་གྱིས་མཐོང་ཞིང་ཐོས། ཆོས་འཁོར་ཐོན་པ་དང་དགེ་བཤེས་དྲན་ཡི་བས་གསེར་གྱི་འབུམ་ཆ་ལྔ་དང་། སྐྱེ་བོ་གསར་དངུལ་མ་ཡུལ་བ་ཆ་བརྒྱད་ཀྱིས་སྣ་དྲངས་པའི་འབུལ་བ་སྟོང་ར་ཅན་ཕུལ་ལོ། འབུལ་བ་དེ་རྣམས་ཀྱང་ལམ་འཕྲང་བཟོ་བ་དང་། བཙོན་བསླུ་བ་དང་། འཁྲུག་པ་འདུམ་པ་སོགས་ཀྱི་རྒྱུ་ཁོ་ནར་དང་། ཇོ་བོའི་དྲུང་དུ་ན་བཟའ་དང་མར་མེ་བཟང་པོ་ཕུལ། དགེ་འདུན་རྣམས་ལ་ཇ་བར་རྒྱས་པར་དྲངས། དེ་ནས་ཁུ་ལུང་དུ་སྔར་རྗེ་ནུབ་ཆུང་བས་གདན་དྲངས་ནས་བྱོན་ཏེ་འཕྲིན་ལས་རྒྱ་ཆེར་མཛད། ནུབ་ཀྱི་སྲེག་པ་ལུང་དུ་སྔགས་པ་700་ཙམ་ལ་དབང་དང་གདམས་པ་གནང་བའི་ཚེ། བླ་མ་སྐུ་མདོག་སྨུག་པོ་ལ་རིགས་ལྔའི་དབུ་རྒྱན་དང་ཕོར་ཁ་གསོལ་བ་གཅིག་ཏུ་ཀུན་གྱིས་མཐོང་ཞིང་། ཅང་ཏེའུ་ནམ་མཁའ་ལ་འཕངས་པས་ས་ལ་མ་ལྷུང་བར་རང་སྒྲ་འཁྲོལ་བ་དང་། ནང་མཆོད་ཀ་པཱ་ལ་ཞག་བདུན་དུ་ཁ་སྦུབས་ནས་བཞག་ཅིང་ཆང་ཐིགས་པ་གཅིག་མ་ཕོ་བའི་རྫུ་འཕྲུལ་བསྟན། ཁྱུང་པོ་འཕུར་བས་ཐོག་དྲངས་པའི་སློབ་མ་བརྒྱ་ཕྲག་བདུན་པོ་ཐམས་ཅད་ཀྱིས་གྲུབ་པ་ཐོབ། འབུལ་བ་ཡང་གསེར་དངུལ་རྟ་ཁྲབ་གཡུ་སོགས་ཁྲི་གདང་ར་ཅན་དུ་མ་ཕུལ། སྣུམ་འབུལ་མཚོ་གདོང་དུ་བཞུགས་པའི་ཚེ། འགྲོ་དོན་ཆེར་བྱུང་བ་ལ། ཕྲག་དོག་པའི་སྔགས་པ་འགའ་ཞིག་གཤིན་རྗེའི་འཆར་ཀ་བསྒྲུབས་ནས་སྦས་པ་ན། བླ་མ་ལ་འགའ་ཞིག་གིས་བཤའ་བཏང་ནས་ཁོང་རྣམས་འདི་ལྟར་བྱེད་ཀྱིན་འདུག་པས་ཐར་ཟློག་གནང་དགོས་ཞུས་པའི་ཚེ། བླ་མའི་ཞལ་ནས་དེ་ལ་འཇིགས་མི་དགོས། འགྲོ་བ་ཐམས་ཅད་ཀྱི་སྲོག་གི་གཤེད་དུ་འགྱུར་བ་ནི་གཤིན་རྗེ་རྣམས་ཡིན། གཤིན་རྗེ་རྣམས་སྒྲོལ་བའི་གཤེད་དུ་འགྱུར་བ་ནི། དཔལ་རྡོ་རྗེ་འཇིགས་བྱེད་ཡིན། དེས་ན་གཤིན་རྗེའི་མཁན་པོ་མཐུ་རྩལ་ཇི་ཙམ་ཆེ་ཡང་ང་ལ་ཚུགས་པར་མི་ནུས་གསུངས་པ་བཞིན། ཞག་ལྔ་ན་ཐུབ་བྱེད་ཀྱི་སྔགས་པ་རྣམས་སྟེང་གྲིབ་ཕོག་ནས་ཤི། དེར་སྔགས་པའི་བུད་མེད་རྣམས་ཡོང་ནས་བླ་མ་ལ་ཞི་ཕྱག་ནན་ཆེར་བྱས་པས། བླ་མའི་ཞལ་ནས། འོ་ན་ངས་གསོ་གསུངས་ནས་ཤི་བའི་རོ་ལ་རིག་པ་བཅུག་སྟེ་སླར་གསོས་ནས་བཏང་བས། ཀུན་ངོ་མཚར་སྐྱེས་ཏེ་བླ་མའི་ཡོན་བདག་དང་སློབ་མར་གྱུར་ཏེ། དེར་ཡང་ཆོས་དང་ཟང་ཟིང་གི་ཆོས་སྦྱིན་རྒྱ་ཆེར་མཛད་པས། རྟོགས་པ་དང་ནུས་པ་མཐར་ཕྱིན་པའི་སློབ་མ་200་ཙམ་བྱུང་ངོ་།